ཨོཾ་ཟེར་ཡ་དེ་གི་ཨ་ཁུ་སང་ད་དེ་འདི་ནང་ཅིག་ཐོན་སོང་ཨ། ཨ་ཨུ་མ་ཟེར་དེ་གི་བྱས་ནས་ཨ་ནི་ཨ་ཨུ་མ་གསུམ་ཅེས་བསྡུས་པའི་ཡི་གེ་བསྡུས་པ་དེ་ཨོཾ་བྱས། བྱས་ཙང་ཨ་ཨུ་མ་གསུམ་ཟེར་ཡ་དེ་གི་ལུས་ངག་ཡིད་གསུམ་བྱས། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་ཨོཾ་ཟེར་ཡ་དེ་གི། ད་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་དེ་ཨོཾ་སུམ་བྷ་ཝ་ཤུདྡྷ་ཟེར་དུས་རང་བཞིན་དག་པ། བྱས་ཙང་ཀ་གང་ཟག་གི་བདག་མེད་དེ་བསམ་བཏང་བ་རེད། དེ་ནས་གང་ཟག་གང་དུ་ད་གང་ཟག་གི་བདག་མེད་ཕྱིན་ཅི་མ་ལོག་པ་ཕྲ་ཞིང་ཕྲ་བ་རྟོགས་ཐུབ་པ་ལ་ཕུང་པོ་བདེན་མེད་རྟོགས་དགོས་ཀྱི་ཡོད་རེད། ད་ཕུང་པོ་བདེན་འཛིན་གྱི་ཞེན་ཡུལ་སུན་དབྱུང་ཡག་གི་ནུས་པ་མ་ཐོབ་བར་དུ་གང་ཟག་གི་བདག་མེད་ཕྲ་བ་རྟོགས་ཐུབ་ཡ་ཡོད་མ་རེད། དེ་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཟེར་དེ་ཁ་ཐུག་དེ་ཨེ་ནི་དེ་ད་འདི་ནང་ལ་ཕལ་ཆེར་ཡིན་པ་མཇུག་སྒྲིལ་རང་ནང་ལ་དེ་ཡོད་རེད། ཨེ་ནི་དགོངས་པ་རབ་གསལ་ནང་ལ་གསལ་པོ་བཞག་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་ཨེ་ནི་ཆོས་ཀྱི་བདག་མེད། ད་དེ་གཤམ་དེ་དེ་ཞིག་ཡོད་རེད། ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་ཟེར་ཡ་དེ་ཆོས་ཐམས་ཅད། ཕུང་སོགས་གཙོ་བོ་གང་ཟག་གང་དུ་བཏགས་པའི་གཞི། ཕུང་སོགས་ཀྱི་ཆོས་ཀྱི་གཙོ་བོ་ཆེ། ཕུང་སོགས་ཀྱི་ཆོས་ཀྱིས་མཚོན་པའི་ད་གང་ལྟར་ཆོས་ཐམས་ཅད་ཟེར་ནས་སརྦ་དྷརྨ་ཟེར་ཡ་དེ་ཆོས་ཐམས་ཅད། སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་ཡ་དེ་ཆོས་ཐམས་ཅད་ཀྱང་རང་བཞིན་གྱིས་དག་པ་ཟེར་ཡ་དེ། ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་བཤད་སོང་ང་། འོ་ད་འདི་ཚིག་འདི་མ་འདུག་སེ་ལབ་དུས་འདི་བསམ་བློ་གཏོང་ཨ། ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ། ད་འདི་ནས་ཟབ་ཁྱད་སྟོན་ཡ་དེ་འདིར་བཞག་ཨོཾ་ཤུ་ནྱ་ཏཱ་ལབ་དུས་སྟོང་ཉིད་དེ་བཤད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཀྱིས་བསྡུས་པའི་ད་གང་ལྟར་བདག་མེད་དེ་བཤད། ཤུ་ནྱ་ཏཱ། ཛྙཱ་ན་ཟེར་ཡ་དེ་དེ་ངེས་ཤེས་ཀྱི་བློ་དེ་བཤད། དེ་ངེས་ཤེས་ཀྱི་བློ་དེ་རིམ་པས་ཀྱིས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཤར་དགོས་རེད། ད་ལྟ་ང་ཚོ་དེ་ལྟར་ཡོང་གི་མ་རེད་དེ། ཡིན་ནའི་ཡི་གེ་སྟོང་པ་ཉིད་ལ་བློ་རྩེ་གཅིག་ཏུ་གནས་ནས་བསྡད་པ་ཡིན་ན། སྒོ་ལྔའི་ཤེས་པ་དེ་དེ་འགག་འགྲོ་གི་རེད་པ། ཡིད་བློ་རགས་པ་གཅིག་གི་རྣམ་རྟོག་གི་གཞན་དབང་དུ་ཡོད་པ་དེ་དེ་འགག་འགྲོ་གི་རེད་པ། ཁོ་བློ་དགའ་རུ། ལྟོས་ས་ལྟོས་ཕྱོགས་ཀྱི་བློ་ཕྲ་རུ་འགྲོ་བསྡད་ཀྱི་འདུག་ག་འོ་ད་དེ་ཟེར་གྱི་ཡོད་རེད། ཤུ་ནྱ་ཏཱ་ཛྙཱ་ན། ད་དེ་འདྲས་ཀྱི་ཛྙཱ་ན་ཟེར་ཡག་གི་སྟོང་ཉིད་ངེས་པའི་བློ་འདི་གིས་སྟོང་ཉིད་ངེས་ཡག་དེ་རེད་དང་ཨེ་ནི། བཛྲ་ཟེར་ཡག་དེ་མི་ཕྱེད་པ། མི་ཕྱེད་པ་ཟེར་ཡག་དེ་ཨེ་ནི་ཡུལ་ཡུལ་ཅན་གཉིས་སུ་སྣང་བ་དེ་མེད་པ་པས། ཡུལ་སྟོང་པ་ཉིད་ལ་པའི་བློ་ཐིམ་པ་བཞིན་དུ་བྱས་ནས། དེའི་བློ་བུམ་པ་ལ་ཐིམ་ཟེར་བཟོ་ཞིག་མ་རེད། སེམས་ཁོ་རང་རང་བཞིན་གྱིས་སྟོང་བ་རེད། བྱས་ཙང་ཆོས་ཉིད་སྒོམ་ཡོང་དུས་ཙ་ནས་སེམས་ཁོ་རང་གི་གནས་ལུགས་སྒོམ་གྱི་ཡོད་རེད། དེ་འདྲ་ཡིན་དུས་ཆོས་ཅན་སེམས་དང་ཨེ་ནི་ཆོས་དེའི་སྟེང་གི་སྟོང་ཉིད་གཉིས་པོ་དེ་ངོ་བོ་གཅིག་ལ་ག་ཚོད་ད་དེ་ག་དུས་ཡིན་ནའི་པའི་ག་ད་འབྲལ་མེད་བྱས་ནས་ག་དུས་ཡིན་ནའི་ཡོད་བསྡད་པ་ཅིག་རེད་པ་ད། ཆོས་ཅན་སེམས་གྲུབ་ཙམ་ཉིད་ནས་རང་བཞིན་གྱིས་སྟོང་བ་རེད་པ། བརྟེན་ནས་བཏགས་ཙམ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སེམས་ཁོ་རང་གི་གནས་ལུགས་ལ་བློ་དེ་ཕར་རྩེ་གཅིག་ཏུ་ཞུགས་ནས། འོ་དེ་འདྲ་ཡིན་དུས་ཨོཾ་སུམ་བྷ་ཝ་ཤུདྡྷ་དེ་ཨ་རེད། ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་ནས་བསྒོམ་བྱའི་གང་ཟག་གི་བདག་མེད་དེ་ཆོས་ཀྱི་བདག་མེད་དེ་བཤད། དེ་ནས་དེ་སྒོམ་སྟངས་དེ་ཨོཾ་ཤུ་ནྱ་ཏཱ་ཛྙཱ་ན་བཛྲ་མི་ཕྱེད་པ་ཟེར་ཡ་དེ་ཁོ་རང་ཆོས་ཅན་གྲུབ་ཙམ་ཉིད་ནས་ཆོས་ཉིད་ཀྱི་ངང་དུ་ཡོད་ཡོད་པ་རེད་པ་ད། ཛྙཱ་ན་བཛྲ། འོ། བྱས་ཙང་བློ་ཁོ་རང་གི་རང་བཞིན་ཡིན་པ། དེའི་སུམ་བྷ་ཝ་ཟེར་ཡ་དེ་དེའི་རང་བཞིན་ལ་བསམ་བློ་བཏང་ནས་བློ་ཁོ་རང་གི་རང་བཞིན་དེ་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་ཡིན་དུས་ཙང་ནས། འོ་ད་དེའི་བདག་ཉིད་སེམས་ཁོ་རང་གི་བདག་ཉིད་ཨེ་ནི། རང་བཞིན་གྱིས་སྟོང་པ་དང་སེམས་ཁོ་རང་གི་ཆོས་ཉིད་རང་བཞིན་གྱིས་སྟོང་པ་ཉིད་དེ་ལ་བློ་རྩེ་གཅིག་ཏུ་གནས་ནས་ཡོང་དུས། དེ་ལ་ང་རྒྱལ་ཤར་ཟེར་གྱི་ཡོད་རེད་ད། ཤེས་སོང་ང་། བསྐྱེད་རིམ་པའི་ལྷ་སྐུ་ལ་ང་རྒྱལ་ཤར་བའི་བཟོ་ཞིག་མ་རེད། སྟོང་པ་ཉིད་བསམ་བློ་བཏང་ནས་སྟོང་པ་ཉིད་ལ་བློ་རྩེ་གཅིག་ཏུ་གནས་ནས་ཡོང་དུས་དེ་ལ་ང་རྒྱལ་ཤར་བ་ཟེར་གྱི་ཡོད་རེད། འོ་ད་དེ་བསམ་བློ་གཏོང་ཤོག་ཨ། ཁ་སང་ཁ་ཉིན་སྟོང་ཉིད་སྐོར་ལ་ཞིབ་བཤད་པ་ཡིན་པ་ད། སོང་ད། ཅིག་ཁྱེད་རང་ཚོ་ཏོག་ཙམ་ཀྲོག་ཀྲོག་རུ་བྱས་ཡོད་ན་བྱེད་ཤོག་ཨ་ད། ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ། ཨོཾ་ཤུ་ནྱ་ཏཱ་ཛྙཱ་ན་བཛྲ་སུམ་བྷ་ཝ་ཨེ་མ་ཀོ་ཧཾ། ད་དེ་ལྟར་གང་ཟག་དང་ཆོས་ཀྱི་བདག་མེད་ དེ་བསྒོམས་ནས་བློ་རྩེ་གཅིག་ཏུ་གནས་ཡ་གཅིག་ག་ཚོད་ཐུབ་ཐུབ་ཨུ་ཚུགས་ཤིག་རྒྱབ།